བོད་ཁ་བ་གངས་ཅན་གྱི་ཨ་ནི་ལྷག་པའི་ལྷ་སྐལ། རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོའི་གཟུངས་སྔགས་ཡིག་དྲུག་ང་ཚོ་གཅིག་བསགས་ཀྱི་ཡིན་ན། ཡང་མི་མང་པོ་གཅིག་གིས་ཅིག་བསམ་པ་གཅིག་སྒྲིལ་གྱི་ཐོག་ནས་བསགས་ཀྱི་ཡིན་ན། སྒེར་གྱི་སོ་སོ་ལ་ཕན་གྱི་རེད་ལ། སྤྱི་ལ་ཡིན་ནའི་ཕན་ཐོགས་ཅིག་བས་ཡོང་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་མ་ཎི་བསགས་ན་བསམ་དྲན་སོང་། མ་ཎི་བསགས་དུས་ཙང་ནས་མ་ཎིའི་དོན་དག་བསམ་བློ་འཁོར་བའི་ཐོག་ནས་མ་ཎི་བསགས་ན་ཡག་པོ་ཡོད་རེད། མ་ཎི་དོན་དག་མ་ཤེས་པ་བྱས། ཨེ་ནི། ཕྱི་རྒྱལ་སྐད་ཅིག་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་ཕྱིན་པ་ཡིན་ནའི་དགོས་པ་གང་ཡང་མི་འདུག་ག། ཨ་ཁུ་གནས་ཚུལ་མ་ཎི་བགྲངས་པའི་བཟོ་འདྲ་བྱས་ནས་དགོས་པ་གང་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་མ་ཎི་ཡིག་དྲུག། ས་བོན་ཧྲཱི་བསྣན་པ་ཡིན་ན་མ་ཎི་ཡིག་བདུན། ནམ་རྒྱུན་ཡོངས་གྲགས་ལ་མ་ཎི་ཡིག་དྲུག་ཟེར་རེད། ད་དེ་ཡི་གེ་དྲུག་འདི་གི་ད་དོན་དག་དེ། དང་པོ་དེ་ཨོཾ་ཟེར་ཡག་གི་ཨོཾ་དེ་ཨེ་ནི་ག་ད་དོན་དག་མང་པོ་ཞེ་པོ་ཅིག་ད་གོ་ཡག་ཡོད་རེད། བྱས་ན་ད་སྐབས་འདིར་ཨེ་ནི་ཨོཾ་ཟེར་ཡག་དེ་གི་ཡི་གེ་ཨ་ཨོ་མ་གསུམ་ཡོད་པ་ཡིན་དུས་ཙང་ནས་དེ་ཨེ་ནི་རང་གི་ལུས་ངག་ཡིད་གསུམ་དེ་མཚོན་པར་བྱེད། སེམས་ལྡན་གྱི་དག་མ་དག་གི་སེམས་ལྡན་གྱི་གང་དག་ཨེ་ནི་ལུས་ངག་ཡིད་གསུམ་པོ་དེ་བྱེད། རགས་པའི་ལུས་ངག་ཡིད་གསུམ། ཕྲ་བའི་ལུས་ངག་ཡིད་གསུམ། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་མཚོན་ཡག་བྱེད། ད་དེ་འདྲའི་འབྲས་བུ་ཨོཾ་གྱིས་མཚོན་པའི་རགས་པ་ཕྲ་བ་ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་པོ་ཇི་སྲིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་འཁོར་བ་བྱེད། ཉོན་མོངས་སྤངས་ནས་ད་དུང་ཤེས་བྱའི་སྒྲིབ་པ་ལས་མ་གྲོལ་བ་བྱས་ནས་ཤེས་བྱའི་སྒྲིབ་པ་དང་བཅས་པའི་རིང་དེ་ལ་སེམས་ཅན་བྱེད། དེ་འདྲའི་གི་ཕྲ་བའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་གཏན་ནས་སྦྱངས་ནས། མདོར་ན་བདེན་འཛིན་བག་ཆགས་དང་བཅས་པ་གཉིས་སྣང་འཁྲུལ་པའི་བག་ཆགས་ཕྲ་ཞིང་ཕྲ་བ་ནས་གཏན་དུ་སྤངས་པའི་སྐབས་ལ་ཨེ་ནི་འབྲས་བུ་སངས་རྒྱས་ཀྱི་གསང་གསུམ་ཟེར་དེ་བྱེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨོཾ་ལབ་དུས་ད་ལྟ་མ་དག་པའི་ལུས་ངག་ཡིད་གསུམ་དེ་ལ་བརྟེན་ནས་བཏགས་པའི་ད་ག་ད་ཅིག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གང་ཡང་རུང་བའི་བུ་གའི་གནས་ནི་ཡོད་བསྡད་པའི་ད་བདག་སོགས་སེམས་ཅན་ཚོ་བྱས། ད་དེའི་སྟེང་གི་དྲི་མ་དེ་གློ་བུར་བ་རེད་མ་གཏོགས་གཏན་དུ་གནས་པ་མིན་པ་ཡིན་དུས་ཙང་ནས་གློ་བུར་བའི་རང་བཞིན་དེ་ཤེས་པ་བྱས་ནས་ད་དེ་ཕར་དག་པའི་སྐུ་གསུམ་ལ་འགྱུར་ཡག་ཅིག་དེ་འགྱུར་ཡག་གི་ཐབས་ཤེས་དེ་ག་རེ་ཟེར་ལབ་ན། མ་ཎི་པདྨེ་ཟེར་གཉིས་པོ་དེ། མ་ཎི་ཟེར་ཡག་དེ་རིན་པོ་ཆེ་བྱས། རིན་པོ་ཆེ་གིས་ང་རང་ཚོའི་འདོད་དོན་ཨེ་ནི་ཅིག་གི་བསམ་པའི་འདོད་དོན་པའི་སྒྲུབ་ཐུབ་ཡག་རུ་ཅིག་དང་རེ་བ་སྐོང་ཐུབ་ཡག་རུ་ཅིག་གི་དགོས་འདོད་ཀུན་འབྱུང་གི་ནོར་བུ་ཟེར་བ་འདི་བཤད་ཀྱི་འདུག་ག། ཟེར་ད་ནོར་བུ་ངོ་མ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་རེད། དངོས་གནས་དྲང་གནས་ཀྱི་རང་གཞན་འཕྲལ་ཡུན་རྣམ་པ་ཀུན་ཏུ་ཕན་པ་འབའ་ཞིག་ད་སྟེར་བར་བྱེད་པའི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཡིད་བཞིན་ནོར་བུ་ངོ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་ཎི་ཟེར་ཡ་དེ་གིས་བྱང་ཆུབ་ཀྱི་སེམས་མཚོན། པདྨེ་ཟེར་ཡ་དེ་ཤེས་རབ་མཚོན། ཤེས་རབ་ཀྱི་ནང་ནས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གིས་མི་ཤིགས་པ། མི་ཤིགས་པ་ཟེར་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟུང་དུ་འབྲེལ་ནས། མདོར་ན། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་དུས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཏེ་ཆགས་པ་རེད། དེ་ལྟ་བུའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དེ། ཐ་མལ་པའི་མ་དག་པའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྦྱོང་ཡག་གི་གཉེན་པོ་མཐར་ཐུག་པ་དེ་དེ་ཡིན་པ་རེད། འོ་ད་དེ་དྲན་པ་བྱས་བྱས་ཨེ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་གི་ཡིན་ན་ཡག་པོ་ཡོད་རེད། ད་ངས་ལ་དེ་མ་ཎི་ལུང་ཞིག་བཏོན་ནས་འགྲིག་གི་འདུག་མ་ཎི་བཟླས་ལུང་ཅིག་ཡ་ད་བྱས་ན། འོ་ད། སྐྱོན་གྱིས་མ་གོས་སྐུ་མདོག་གི། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེན་པོའི་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་མ་ཎི་རྗེས་ཟློས། ཞུ་དེ་ལ་མ་ཎི་བཟླས་ལུང་དེ་འདྲ་ཞིག་བྱས། ད་བྱས་ན། མ་ཎི་སྔོན་ལ་བཏོན་ཡག་གོང་དེ། ང་ཚོ་མཉམ་དུ་ལབ་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དེ་ནས་དེ་ཅིག་ལབ་ན་ཡག་པོ་འདུག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་མ་ཎི་བགྲང་བྱེད་སྡོད་ཨ། གཉིད་མ་ཉལ་ཨ། ཁ་ཡང་མིག་ཡང་མ་ཕྱེ་ཨ། ད་ད་རེད་ཡ། ཨོཾ་མ་